ཨོ་ད་ང་རང་ཚོ་གི་བོད་པའི་ཚོང་ཁང་གི་ཚོང་ཁང་ང་ཚོ་སྒོ་རྒྱག་ཡ་རེད་དེ་རིང་། དེ་ནི་ང་ཚོ་ཤི་ལོང་ལ་ལས་འགུལ་ཅིག་བརྩམས་དགོས་རེད་བ། དེ་དེ་རིང་ང་རང་ཚོ་གི་དེ་གའི་དེ་ཚང་མ་བོད་པ་ཚོང་པ་ཚོང་ཁང་ཡོད་རྒྱུ་གང་ཟག་ད་ཚོང་ཁང་སྒོ་བརྒྱབ་བྱས་པ། ད་དེ་རིང་ཆུ་ཚོད་5་དང་5་པ་ནས་7་པ་བར་དུ་ང་རང་ཚོ་ད་ཤི་ལོང་ལ་ད་ཆུ་ཚོད་5་དང་ཕྱེད་ཀ་ནས་7་པ་བར་དུ་ད་ཕ་གི་ས་ཆ་གཅིག་ལ་ང་རང་ཚོ་ད་མ་ཎི་བསག་ཡ་བྱས། ད་མཆོད་མེ་སྐུ་པར་གྱི་མདུན་ལ་མཆོད་མེ་ཕུལ་ཡ་གི་དེ་འདྲའི་ལས་འགུལ་ཅིག་བརྩམས་ཡོད་རེད། འདི་བྱས་ཏེ་ད་མི་མང་གང་ཟག་ད་དེ་ལ་ཆུ་ཚོད་5་པ་ནས་ཡ་5་པ་ལ་སླེབས་ཚར་གི་རེད་ཞུ་ཡ་ཡིན། ད་ང་ཚོ་ཁ་སང་པོ་སི་ཊར་དེ་གའི་དེ་ད་འཁྱེར་འགྲོ་ཡ་ཡིན་པ། པོ་སི་ཊར་དེ་གའི་དེ་ད་ཕར་འཁྱེར་འགྲོ་ཡ་ཡིན། ལགས་སོ་རྣམ་པ་ཚོ། ད་རྣམ་པ་ཚོ་ས་ཆ་ག་བ་ལ་ཡིན་ནའི་རོ་ལས་འགུལ་མང་སྤེལ་ཐུབ་པ་གནང་རོགས་གནང་ཞུ་ཡ་ཡིན། བློ་དགའ་རང་བཙན་ལགས་ཀྱི་ཚ་མོ་གསུངས་པ་ནང་བཞིན་ད་ཨ་ཞང་གི་ངའི་ཨ་ཞང་གི་ད་སྐུ་ལུས་དེ་ད་མཆོད་མེ་ཕུལ་བ་དེ་བོད་པའི་ང་རང་ཚོ་ཚང་མ་ཆེད་དུ་རེད། དེ་ཡིན་དུས་ཙམ་པ་བོད་པ་བསམ་གྱི་འདུག་ན་ད་ལས་འགུལ་འདི་མང་སུ་སྤེལ་གནང་ཡིན་དུ་གསུངས་སོང་། དེ་ནས་ང་ཚོ་ཤི་ལོང་གི་ལས་འགུལ་ཞིག་བརྩམས་དགོས་རེད་ཞུ་ཡ་ཡིན། ལགས་སོ་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་ཀྱི་ཡིན་རོ། ད་ཕྱུ་པ་བཅས་གྱོན་ཡ་ཡིན། སྤྱིར་བཏང་བྱས་ན་རོ་ང་རང་ཚོ་གི་འཆར་གཞི་ལ་རོ་དང་པོ་མར་མེ་ཁྲོམ་སྐོར་བྱས་ཡང་སྐད་འབོད་རྒྱག་ཡ་གི་འཆར་གཞི་རོ་ཅིག་བཏིང་ང་རེད། ད་དེ་ང་རང་ཚོ་ཆོག་མཆན་རག་མ་སོང་། ཆོག་མཆན་མ་རག་དུས་ཙམ་པ་ད་ཁོ་རང་ཚོ་གི་ད་ཁྱེད་རང་ཚོ་སྐད་འབོད་རྒྱག་ཡ་དེ་དེ་འདྲའི་ཆོག་མཆན་རག་གི་མ་རེད་ཟེར་ནས་ཁྱེད་རང་ཚོ་ས་ཆ་གཅིག་ལ་ཕིག་སི་བསྡད་བྱས་ནས་ཁྱེད་རང་ཚོ་གི་མཆོད་མེ་སྤར་ན་ཡ་རེད། ཁྱེད་རང་ཚོ་སྨོན་ལམ་འདོན་ན་ཡ་རེད། དེ་འདྲ་བྱེད་ཡ་གི་ཁྱེད་རང་ཚོ་ཆོག་མཆན་འདྲ་བོ་ཞིག་གནང་ང་རེད་དེ་གི་རོ། དེ་ཡིན་དུས་ཙམ་པ་ད་ང་ཚོ་དེ་ལྟ་པུ་ལིས་བ་ཛར་པོ་ཡིན་ཊི་ཁོ་རང་ལ་ཡོད། དེའི་ས་ཆ་དེ་ད་ང་ཚོ་གི་ད་པོ་ཡིན་ཊི་དེ་ད་མེན་ཧར་ཊི་འདྲ་བོ་བརྩི་དགོས་རེད་རོ། འདི་ཡིན་དུས་ཙམ་པ་དེ་ལ་གོ་རྟོགས་མང་གང་མང་མང་སྤེལ་ཐུབ་ར་ང་ཚོ་གི། ཁོང་རྣམ་པ་ཕེབས་ཚར་ཤག་ཁོང་རྣམ་པ། ཕ་ག་ལ་ཕ་ག་ལ། འཛོམས་ཚར་ཤག་དེ་ལ། ཁོ་རང་ཚོ་དངོས་གནས་བྱས་ན་ཆུ་ཚོད་5་པ་ལ་ཤོག་ལབ་རེད། ཁོ་རང་ཚོ་ད་ཆུ་ཚོད་3་དང་ཕྱེད་ཀ་4་པ་ཡི་ཟིན་མི་འདུག་ར། ད་སླེབས་ཚར་ཤག་ཐུགས་རྗེ་གནང་། ཞུ་བ་ནང་བཞིན་རེད་རོ། ད་སྤྱིར་བཏང་ནི་པུ་ལིས་བ་ཛར་ཟེར་ས་དེ་ཡོད་རོ། འདི་དཔེ་མི་སྲིད་ད་མེན་པོ་ཡིན་ཊི་ཆགས་ཀྱི་ཡོད་རེད། དེ་ལ་ཊུ་རི་སི་ཊི་ཧང་སང་མང་པོ་སླེབས་ཀྱི་ཡོད་རེད་རོ། དེ་གལ་སྲིད་ང་ཚོ་དེ་ལ་བསྡད་ནས་དེ་བསྡད་ནས་ང་རང་ཚོ་ལས་འགུལ་དེ་བརྩམས་ན་རོ། ཨ་ནི་ཊ་ཕིག་ཞེ་པོ་འདུག་ཨ། ད་ང་རང་ཚོ་དེ་ལ་ལས་འགུལ་བརྩམས་ན་རོ། ཨ་ནི་ཁྱབ་ཆེ་རུ་འགྲོ་ཡ་གི་ད་དེ་འདྲས་ཅིག་བསམ་ནས་ད་ང་རང་ཚོ་དེ་ལ་ད་ལས་འགུལ་བརྩམས་ས་གི་ས་ཆ་ཅིག་ཡོད་རོ། དེ་ལ་ང་ཚོ་བདམས་པ་རེད་ཞུ་ཡ་ཡིན། ད་དེ་ང་རང་ཚོ་གི་ས་གནས་འཐུས་ཚོགས་འཇམ་དཔལ་ལགས་ཚོགས་གཙོ། ཚོགས་གཙོ་ལགས། ག་བ་ཁོང་ཚོ། ག་བ་ག་བ་ཆེར་དེ་ལ། ཕ་ག་ལ་མ་རེད་དེ། ཌི་སི་གི་དམིགས་སུ་བཀར་ནས་དེ་ལ་ཆོག་མཆན་སྤྲད་རེད་ས། ཨ་ལེ་ལེ་ལེ། དེ་ནི་དེ་དེ་ཡག་པོ་དེ་ཡག་པོ་ཡོད་རེད། ཡག་པོ་ཁོང་ཚོ་ཨོ་ལགས་དེ་འདྲ་ཞིག་དེ་ལ་ཤིན་ཅི་ག་ན་སོང་། ཀིར་པཱས་གི་སི་ཆ་བ་བའི་ཅན་ཆ་བ་རྒྱབ་པ་ཡིན་ན། ད་དེ་ལ་ང་རང་ཚོ་གྲ་སྒྲིག་དེ་ལ་བྱེད་ཀྱི་ཡོད། དེ་འདྲ་བྱས་རེད། ད་ག་ལེ་ག་ལེ་ད་ང་རང་ཚོ་གི་ད་ལས་བྱེད་ཚོ་འཛོམས་གནང་དགོས་རེད་བ། ད་དེ་ང་རང་ཚོ་གི་ག་རེ་པུ་ལིས་བ་ཛར་པོ་ཡིན་ཊི་ད་ heart of the city ལབ་ཡོད་དེ་དེ་ཆགས་འགྲོ་གི་རེད། ད་དེ་ལ་མི་མང་པོ་ཞེ་པོ་སླེབས་ཀྱི་འདུག་ཊུ་རི་སི་ཊི་བ་ག་ས་ནས་ད། ད་ང་རང་ཚོ་ལས་འགུལ་འདི་དེ་ལ་རྩོམ་ཐུབ་ན་རོ། ད་ང་རང་ཚོ་ཁྱབ་ཆེ་རུ་འགྲོ་ཡ་གི་ད་རེ་བ་ཅིག་རྒྱག་གི་ཡོད། ལགས་སོ། ད་གཞོན་ནུ་ཚོགས་གཙོ་ཅོ་བཀྲ་ཤིས་ལགས་ཕེབས་སོང་། ད་ལས་བྱེད་རྣམ་པ་ཚོ་ད་ཕེབས་ཀྱི་འདུག་ལས་བྱེད་པ་རྣམ་པ་ཚོ། ཆུ་ཚོད་3་དང་སྐར་མ་40་རེད་ཤག་इसका शादी हो रहा है अभी करा। ད་ང་ཊེན་ཊི་ལས་ཀ་ལས་ཡིན་པ་དེ་ལ་ཊེན་ཊི་ཀེ་ནོ་པི། ཨོ་ངོ་མ་ང་ཚོ་ཇ་ལུ་བར་ལ་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་འདི་ཞུ་འདོད་ཅིག་བྱུང་སོང་ར། ད་དཔེར་ན་ང་རང་ཚོ་ལས་ཀ་ག་རེ་བྱེད་ནའི་བྱ་བ་ག་རེ་བྱེད་ནའི་ར། གཙོ་ཆེ་ཤོས་དེ་ཀུན་སློང་བཟང་པོ་དེ་འཁྱེར་ནས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ལས་འགུལ་འདི་སྤེལ་དུས་ཙམ་པ་ར། ཕན་ཚུན་འཆམ་མཐུན་བྱས་བྱས་ར། མཐུན་སྒྲིལ་བྱས་བྱས་ར། ད་དེ་ཉིན་མོ་དེ་ང་སེམས་ཁྲལ་ཆེ་ཤོས་དེ་ག་རེ་བྱུང་སོང་གསུངས་ན། ད་ང་རང་ཚོ་དེ་ལ་ར་ཉི་མ་རྟག་པར་ཆར་པ་རྒྱག་རྒྱག་པ་རེད། ཆར་པ་རྒྱག་རྒྱག་པ་རེད་ར། ཨེ་འདི་ཆར་པ་རྒྱག་ནས་ང་རང་ཚོ་ལས་འགུལ་དེ་མུ་མཐུད་ནས་འགྲོ་ཡ་ད་འགྲོ་གི་རེད། དེ་ཡིན་ནའི་ར་ད་ང་རང་ཚོ་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་ད་སྐུ་བགྲེས་པོ་ཁ་ཤས་ཅིག་ཡོད་རེད་ར། ཨ་ནི་དེ་འདྲའི་སེམས་ཁྲལ་འདྲ་པོ་བྱུང་སོང་། ང་རང་ཚོ་དང་པོ་རང་ནས་ལབ་ས་རེད། ཉི་གདུགས་དང་དེ་འདྲ་འཁྱེར་ནས་ཤོག་འདི་ཉིན་མོ་དེ་ཨ་ནི་ཆར་པ་རྒྱག་འགྲོ་རྒྱག་འགྲོ་འགྲོ་བྱས་སོང་ར། ཡིན་ནའི་ཆར་པ་བཅད་ཡིན་ལས་འགུལ་ཚར་ཚར་བར་དུ་ཁ་ཡི་ཆར་པ་རྒྱག་མ་སོང་བྱུང་། ཆར་པ་རྒྱག་མ་སོང་ར། དཀའ་ངལ་ཅིག་བྱུང་མ་སོང་། ཨ་ནི་ལས་ང་རང་ཚོ་ལས་འགུལ་འདི་ནི་ལ་ཧང་སང་ཡག་པོ་གྲུབ་སོང་ཞུ་ཡ་ཡིན། ཨ་ནི་འདི་ནང་ཁུལ་ལ་འཆམ་པོ་བྱས་ནས་ལས་ཀ་ག་འདྲ་བྱས་ནས་འགྲུབ་ཀྱི་འདུག་འདི་ང་ཚོར་སོང་ཞུ་ཡ་ཡིན། ད་མི་མང་ཚོ་སླེབས་འགོ་ཚུགས་ཤག་ད་ཕྱུ་པ་མ་གོན་ནས་ཞུ་ཕྱིན་ཞིག་བྱས། ཁྱེད་རང་ཅི་ངས་དེ་ཇི་འགྲོ་ཇི་འགྲོ་བྱེད་ཀྱི་འདུག་བོད་ཀྱི་བདག་པོ་བུད་མེད་ཡིན་པས་ལོ། པར་རྒྱག་པ་ཨ་ནི། དེ་ཅོག་གི་ས་སྦེལ་ཇམ་ནས་ཕེབས་ཤག་དེ་ལ་མཉམ་ཞུགས་ལས་འགུལ་ལ་མཉམ་ཞུགས་གནང་མཁན་ཅིག་ས་སྦེལ་ཇམ་ནས་ཕེབས་ཤག་ཅོག་གི། Thank you. इतना बच्चा कितना बड़ा होता है यार, नहीं होता। 2002ལ་ན་ལོ་ག་ཚོད་འགྲོ་སོང་དེ་བསམ་གནང་དང་། འཇམ་དཔལ་ལགས་དང་ང་རང་ཚོ་ཤི་ལོང་གི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ཨ་ནི་འཇམ་དཔལ་ལགས་དེ་རིང་གི་ལས་འགུལ་སྐོར་ལ་གཅིག་གསུང་གནང་དང་། དེ་རིང་ང་ཚོ་དེ་ཤི་ལོང་གནས་སྡོད་བོད་མི་རྣམ་པས་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་ཀྱི་ཨ་ནི་སྤྱི་མོས་བྱུང་བ་ནང་བཞིན་ད་རེས་ང་ཚོ་ཨ་ནི་ས་གནས་པུ་ལིས་བ་ཛར་པོའིན་དེ་ལ་ང་ཚོ་མར་མེ། ཞི་བའི་མར་མེ་ཁྲོམ་ལས་འགུལ་ཅིག་འདུག་གོ་སྒྲིག་ཞུས་རེད། ཨ་ནི་འདི་དེ་རིང་འདུག་བྱས་དང་བྱེད་བཞིན་པ་ཡིན། ཨ་ནི་དེ་རིང་དགོང་དག་ཆུ་ཚོད་5པ་ནས་བྱས་ནས་7དང་ཕྱེད་ཀ་བར་དུ་ལ་ཨ་ནི་འདུག་ལས་འགུལ་འདི་གི་ཆོག་མཆན་གྱི་དུས་ཡུན་འདི་འདི་ག་ཞིག་གནང་སོང་རོ། ཨ་ནི་འདི་ཡིན་དུས་ཙང་ང་ཚོའི་གི་དམིགས་ཡུལ་གཙོ་བོ་འདི་ད་རེས་འདི་རེད། ད་ལྟ་ང་ཚོ་ད་དཔའ་བོ་རྒྱལ་གཅེས་དཔའ་བོ་ཨ་ནི་བློ་དགའ་རང་བཙན་མཆོག་ཨ་ནི་ཁོང་གི་བོད་དོན་གྱི་ཆེད་དུ་འདུག་སྐུ་ལུས་མེ་སྲེག་ཕུལ་བ་ལ་ཨ་ནི་གདུང་སེམས་མཉམ་སྐྱེད་དང་ཨ་ནི་ད་ལྟའི་གི་ཆ་ལ་ཕྱི་ཟླ་7པའི་ཚེས་1ལ་རྒྱ་ནག་དམར་གཞུང་གིས་འདུག་མི་རིགས་མཐུན་སྒྲིལ་ཨ་ནི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཨ་ནི་ཁྲིམས་ཡིག་ཅིག་འདུག་གཏན་འབེབས་བྱས་ཡོད་རེད། ཨ་ནི་འདི་ལ་མཐའ་གཅིག་ཏུ་ང་ཚོ་ངོ་རྒོལ་གྱི་རྣམ་པ་གིས་དེ་རིང་ང་ཚོ་དེ་ཨ་ནི་ངོ་རྒོལ་བྱེད་བཞིན་ཡོད་རེད། ཨ་ནི་འདི་མྱུར་དུ་ཕྱིར་བསྡུ་བྱ་དགོས་པའི་ཨ་ནི་འདུག་འབོད་སྒྲ་དེ་འདུག་ཟེར་ཡིན། ད་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། इसीलिए उन्होंने अपने आप को बलिदान कर दिया। और ये यूएस में पहली बार हुआ है, जबकि 2009 से अभी तक हम लोग के तिब्बती भाई बहन, साधु, पंडित, बहन, सभी ने, माँ, बहन, पिताजी, सभी ने अपने आप को बलिदान किया है। 2009 से अभी तक 157 कुल मिला के, उससे भी ज़्यादा जो रिकॉर्ड में नहीं है। हाँ जी, इतने लोगों ने आत्मदान किया है। तो आपसे हम विनती करते हैं कि आपकी तरफ से जितना हो सके इसका आप अपने सोशल मीडिया हो गया, अपने घर परिवार हो गया, दोस्तों के साथ ये बात को बताइए। हाँ जी, शेयर कीजिए। तो वो आपको हमारे तिब्बती कम्युनिटी की तरफ से अपील करती है। ठीक है। Hello, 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 mic check, hello. དགའ་ལྡན་ཆོས་གླིང་དགེ་འདུན་པ་རྣམ་པ་ཚོ་ཕེབས་ཤག་ད་ལན་ག་ཅི་དེ་ད་ང་རང་ཚོ་དགོན་པའི་གི་ད་དགེ་འདུན་པ་རྣམ་པ་ཚོ་ཡོད་ར། ཁོང་རྣམ་པ་ཚང་མ་བྱང་རྩེ་ནས་རེད། དེ་ཡིན་ཙང་ད་དཔའ་བོ་བློ་དགའ་རང་བཙན་ལ་ཁོང་ཡང་ངོ་མ་བྱང་རྩེ་གྲྭ་ཚང་ནས་ཡིན་པ་ད་ཚང་མས་མཁྱེན་གོ་རེད། འདི་ག་ལ་ནི་ཁོང་རང་ཡིན་ནའི་ངོ་མ་ཤི་ལོང་ལ་2000ལོ་ལ་ད་ཕལ་ཆེར་ཤི་ལོང་ལ་ལོ་གཅིག་བཞུགས་ཡོད་ས་རེད། ལགས་སོ། ལ་དེ་རིང་གི་ང་རང་ཚོ་དེ་ལ་ཤི་ལོང་གི་ལས་འགུལ་ཅིག་སྤེལ་གནང་གི་ཡོད་རེད་པ། འདི་སྐོར་ལ་ཁྱུག་ཙམ་མདོར་བསྡུས་ཤིག་གསུངས་གནང་དང་། ཨོ་ད་དེ་དེ་འདྲ་རེད། ག་རེ་ལབ་ན་ང་ཚོ་ད་རེས་ཉེ་ཆར་རང་ཨ་ནི་ང་རང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་དཔེ་དེ་ད་ལས་ཁུངས་ཆེ་ཤོས་ཀྱི་མདུན་དེ་ལ་ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་དོན་དག་ལ་ཁོ་རང་གིས་གཅེས་པའི་ཨ་ནི་ལུས་སྲོག་སྐུ་ལུས་འདི་འདུག་སེ་བྱས་བྱས་མེ་མཆོད་ལ་ཕུལ་གནང་བ་རེད། འདི་ཕུལ་གནང་བའི་གི་དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་འདི་ཨ་ནི་ད་རེས་ད་ང་རང་ཚོའི་གི་ད་ག་ལབ་དགོས་རེད། དགྲ་བོ་ཟེར་དགོས་རེད་པ། ད་རྒྱ་དམར་གྱིས་ཨ་ནི་ང་རང་ཚོ་བོད་དང་གྲངས་ཉུང་མི་རིགས་ཀྱི་ཐོག་ལ་འཛིན་པའི་གི་ཨ་ནི་སྲིད་བྱུས་གསར་པ་ཅིག་གཏན་འབེབས་བྱས་ཡིན་པ་སོང་ཙང་། ཨ་ནི་སྲིད་བྱུས་འདི་ང་ཚོས་ངོས་ལེན་མེད་ཀྱི་ རྣམ་པ་ང་རང་ཚོ་སྤྱི་བཏང་ད་ང་རང་ཚོ་གཞུང་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་ཚང་མས་གནང་གི་ཡོད་རེད། དེའི་ནང་ནས་ད་ལྷག་པར་དུ་རང་བཙན་བློ་དགའ་ལགས་ཀྱིས་ཨ་ནི་སྲིད་བྱུས་འདིའི་ཐོག་ལ་ད་ཁོ་རང་གི་ངོས་ལེན་མེད་པའི་གི་རྣམ་པ་འདི་རྒྱལ་སྤྱིའི་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་འདི་ནང་ལ་ཁོ་རང་གི་སྐུ་ལུས་མེ་སྲེག་ཕུལ་ནས་ཨ་ནི་བོད་མི་འདི་གས་དེ་ད་རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་དུས་ལ་སླེབས་ཤག་ང་རང་ཚོ་གི་འཐབ་རྩོད་འདིའི་ཐོག་ལ་ལས་འགུལ་སྤེལ་ཡ་གི་དུས་ཚོད་སླེབས་ཤག་བྱས་རྗེས་ད་ཁོ་རང་གི་འདུག་བྱས་རྗེས་སྐུ་ལུས་མེ་སྲེག་ཕུལ་བ་དེ་ལ་ཨ་ནི་ང་རང་ཚོ་འཛམ་གླིང་རྒྱལ་སྤྱིའི་ནང་ལ་ཡོད་པའི་གི་བོད་མི་ཡོད་དོ་ཅོག་གིས་ཨ་ནི་ལས་འགུལ་གདུང་སེམས་མཉམ་སྐྱེད་ལས་འགུལ་གནང་དང་གནང་བཞིན་པ་རེད། དེ་དེ་བཞིན་གྱི་ཨ་ནི་ང་ཚོ་ཤི་ལོང་གི་ས་གནས་འདི་ཡིན་ན་ཡང་ག་དུས་ཡིན་ནའི་བོད་དོན་གྱི་ལས་འགུལ་ཐོག་ལ་ང་ཚོ་གོམ་པ་མདུན་སྤོས་ཡིན་པ་སོང་ཙང་ད་རེས་ཡིན་པ་ཡིན་པ་འདྲ་པོ་ཆགས་ཡིན་ཤག་པ་ཡིན་ནའི་ཨ་ནི་ང་རང་ཚོ་དེ་རིང་བློ་དགའ་རང་བཙན་ལགས་ཀྱི་ཆེད་དུ་ང་རང་ཚོ་མྱ་ངན་གྱི་ང་ཚོ་མར་མེ་གི་ད་མཆོད་འབུལ་བཅས་བྱས་ཏེ་ས་གནས་དེ་ལ་ཨ་ནི་དེ་དེ་བཞིན་གྱི་ཨ་ནི་ང་ཚོ་ད་རེས་དེ་རྡོག་རྩ་གཅིག་སྒྲིལ་བྱས་བྱས་ང་ཚོ་གི་རྒྱ་ནག་གཞུང་ལ་ག་རེ་བརྡ་ལན་ཅིག་བཏང་གི་ཡོད་ཟེར་བྱས་པ་ཡིན་ན། བོད་མི་འཛམ་བུ་གླིང་འདིའི་ནང་ལ་མཐའ་མ་མཐའ་མ་བོད་མི་གཅིག་མ་ཞིག་ལས་མ་ལྷག་ན་བོད་དོན་གྱི་འཐབ་རྩོད་འདི་བོད་མི་འདི་གི་འགན་འཁྱེར་ནས་འགྲོ་གི་རེད། བྱས་ཙང་ཁྱེད་རང་ཚོ་གི་སྲིད་བྱུས་ག་རེ་འདྲ་པོ་བྱས་པ་ཡིན་གསར་པ་སྤེལ་བ་ཡིན་ན་འདི་ལ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་རེད་ཟེར་ཡ་སྐད་ཆ་འདི་བཤད་ནས་ནི་ང་ཚོ་ཅིག་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། སོ་ལ། དེ་ང་ཚོ་མེ་གྷ་ལ་ཡ་གི་མངའ་སྡེའི་ནང་དུ་ཡོད་པའི་དེ་ཤི་ལོང་ནང་ལ་བོད་མི་སེར་སྐྱ་མི་མང་ཡོངས་རྫོགས་ཀྱིས་དེ་ནི་ད་དེ་རིང་དེ་ལ་ཡ་མར་མེ་ཁྲོམ་སྐོར་ཞིག་འདུག་བྱས་ནས་ལས་འགུལ་ཞིག་འདུག་བྱས་ནས་གནང་གི་ཡོད་རེད། འདི་རྩ་བའི་གི་དང་པོ་ནས་དྲན་ནས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་དེ་ནི་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ཡ་དེ་རང་གི་སྐུ་ལུས་འདི་མཆོད་མེ་ལ་ཡ་ཕུལ་བའི་གི་དེ་ནི་དཔལ་མགོན་ནས་དེ་ཆེད་དུ་དེའི་གི་དེ་ནི་རྗེས་སུ་ཡི་རང་དང་དེ་ཁོང་གི་སྐུ་འཁོར་རྣམ་པ་ལྷན་རྒྱས་ལ་ཡ་དེ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལ་ཡ་ང་ཚོ་ཤི་ལོང་མི་མང་གི་དེ་ལ་དེ་གི་ལས་འགུལ་འདི་སྤེལ་གྱི་ཡོད་ཞུ་ཡ་ཡིན། དེ་འདི་ནང་བཞིན་ད་དཔལ་མགོན་ནས་དྲན་ནས་རང་བཙན་བློ་དགའ་ལགས་ཀྱིས་དེ་ནི་ལུས་སྲོག་མཆོད་མེར་ཕུལ་བ་འདི་བོད་མི་ས་ཡ་བདུན་གྱིས་དེ་ནི་དཔལ་མགོན་ནས་དེ་ནི་མ་བརྗེད་པ་དཔལ་ཐུགས་ལ་བཞག་ནས་དཔལ་དེ་ནི་ལས་འགུལ་མུ་མཐུད་ནས་དཔལ་སྤེལ་རོགས་གནང་ཟེར་འདི་ངས་འདི་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ཡིན་ན་ཀྱང་སྤེལ་དང་སྤེལ་བཞིན་པ་རེད། དེ་རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ང་ཚོ་ས་གནས་འགོ་འཛིན་ཤི་ལོང་གི་ས་གནས་འགོ་འཛིན་སྐུ་ངོ་ལགས་ཀྱིས་དེ་རིང་གི་ལས་འགུལ་སྐོར་ལ་ཅིག་གསུངས་གནང་དང་། ལགས་སོ། ཨ་ནི་དེ་རིང་ང་ཚོ་ཤི་ལོང་གི་ད་མི་ཚོགས་འཛོམས་ས་ཆེ་ས་ས་ཆ་ད་ང་ཚོ་དེ་པུ་ལིས་བ་ཛར་ཞུ་གི་ཡོད་རེད། ཨ་ནི་ཁ་སང་དེ་སྔོན་ལ་ད་ང་ཚོ་ཤི་ལོང་དེ་རིང་གི་ལས་འགུལ་དེ་ཤི་ལོང་མི་མང་ཚང་མའི་གི་ངོས་ནས་ད་ལས་འགུལ་སྤེལ་ཡས་ཀྱི་ང་ཚོ་དེ་དེ་སྔོན་ལ་གཏན་འབེབས་ཞུས་པ་ཞིག་འདུག་ཨ་ནི་ཁ་སང་ང་ཚོ་དེ་ནས་མར་གཞོན་ནུ་དང་བུད་མེད་ཀྱི་ཨ་ནི་ཆོག་མཆན། མར་མེ་ཁྲོམ་སྔོན་ལ་ང་ཚོ་མར་མེ་ཁྲོམ་སྐོར་གྱི་ཆོག་མཆན་ཞིག་ཞུས་ཡོད་རེད། ད་ཁྲོམ་སྐོར་དེ་ཡང་ཆོག་མཆན་ཐོབ་མ་སོང་། ཡིན་པ་ཡིན་ནའི་ད་ང་ཚོ་ཤི་ལོང་ཁོ་རང་གི་རྒྱལ་ས་ནང་ལོགས་ལ་ད་ས་ཆ་པུ་ལིས་བ་ཛར། པུ་ལིས་བ་ཛར་ད་པུ་ལིས་བ་ཛར་ཟེར་དུས་ད་རྒྱལ་ས་ནང་ལོགས་ཀྱི་ས་ཆ་ད་མི་ཚོགས་འདུ་མི་ཚོགས་དང་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་འཛོམས་ས་ས་ཆ་གལ་ཆེ་ཤོས་གནད་འགག་ཆེ་ཤོས་ཆགས་ཀྱི་ཡོད། ད་དེ་ས་ཆ་ཅིག་ཨ་ནི་ཁོ་རང་ཚོའི་ཕ་ནི་ངའི་ཌི་སི་ལས་ཁུངས་ནས་ཆོག་མཆན་གནང་བྱས་ང་ཚོ་ས་ཆ་འཛོམས་ས་ཅིག་ལ་ང་ཚོ་འཛོམས་བྱས། ད་དེ་ང་ཚོ་ཆུ་ཚོད་5་དང་ཕྱེད་ཀ་ནས་དེ་རིང་དགོང་དག་ཆུ་ཚོད་7་དང་ཕྱེད་ཀ་བར་དུ་དེ་འདྲའི་གི་ཆོག་མཆན་ཞིག་གནང་སོང་། དེ་ང་ཚོ་ནི་མར་མེ་གི་ང་ཚོ་སྨོན་ལམ་ཚོགས་ཡ་དང་ཨ་ནི་འདི་ག་ལ་ཉེ་ཆར་ཚེས་པ་2་ཉིན་མོ་རྒྱལ་གཅེས་དཔའ་བོ་དམ་པ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་བོད་ཀྱི་རྩ་དོན་དང་མི་རིགས་ཨ་ནི་རང་དབང་གི་ཆེད་དུ་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ཨ་ནི་རང་སྐུ་ལུས་མེ་མཆོད་ཕུལ་བྱས་ཨ་ནི་དེ་འདྲའི་ལས་འགུལ་བརྩམས་ཡོད་རེད། འདི་ལ་ང་རང་ཚོ་ད་ཤི་ལོང་མི་མང་ཚང་མའི་གི་ད་གདུང་སེམས་མཉམ་སྐྱེད་མཚོན་ཡ་ཆེད་དུ་ཨ་ནི་ང་ཚོ་དེ་རིང་ད་ཤི་ལོང་ནང་ལ་ཡོད་པའི་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་རེད། དེ་གི་ཡུལ་མི་ཚང་མ་ལོ་ལ་ད་ཁོ་རང་གི་བློས་གཏོང་འདི་ང་ཚོ་ཁོང་རྣམ་པ་ཚོ་ལ་མཁྱེན་ཡ་དང་ཨ་ནི་ལྷག་པར་དུ་ཨ་ནི་ཁོང་གི་བློས་གཏོང་འདི་བརྒྱུད་ནས་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་བོད་ནང་ལོ་ད་ཁྲིམས་ཡིག་གསར་པ་ཅིག་གཏན་འབེབས་གནང་ཡོད་རེད། འདི་གི་ཐོག་ནས་ཨ་ནི་ང་ཚོ་མི་རིགས་མཐུན་སྒྲིལ་དང་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་དེ་གཏན་འབེབས་བྱེད་པའི་གི་བརྒྱུད་ནས་ཨ་ནི་མ་འོངས་པ་ད་བོད་ཀྱི་སྐད་དང་རིག་གཞུང་ང་ཚོ་སྐད་ཡིག་ཆ་ཚང་ལོ་ད་ཉམས་ཆག་བཏང་ཡས་ཀྱི་ད་ཐེ་ཇུས་ངན་པ་ཅིག་ད་ང་ཚོའི་གི་ད་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མ་ངོ་རྒོལ་བྱེད་དགོས་ཀྱི་ཡོད་དུས་དེ་རིང་དཔའ་བོ་བློ་དགའ་ལགས་ལ་གདུང་སེམས་མཉམ་སྐྱེད་མཚོན་ཡས་དང་ཨ་ནི་མཉམ་དུ་ཨ་ནི་ང་ཚོ་དེ་ཁྲིམས་ཡིག་དེ་ལ་ངོ་རྒོལ་ཞུ་ཡས་ཀྱི་ལས་འགུལ་དེ་འདྲ་ཅིག་བརྩམས་པ་ཅིག་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་ལྟ་རྣམ་པ་ཚང་མ་འདུག་སེ་དེ་རིང་ཚང་མ་ཆིག་སྒྲིལ་གནང་ཤག་ ཚང་མ་ཕེབས་དགོས་ཀྱི་རེད་ལ། ཚང་མས་ཀྱི་དེ་རིང་ད་སེམས་པ་བློ་གཅིག་ལ་དྲིལ་ནས་ད་དེ་རིང་ང་རང་བོད་པ་ཅིག་ཡིན་པའི་ཆ་ནས་དེ་རིང་ངེད་ཀྱི་བོད་པའི་ལས་འགན་ཆེ་ཤོས་སྒྲུབ་ཡ་གཅིག་དེ་རིང་འདི་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ག་ལེ་ག་ལེ་ང་ཚོ་གི་ད་ལྟ་མཛད་རིམ་གྱི་ཆོག་མཆན་དེ་5:30ནས་རེད་ཤག་ཨ་ནི་ང་ཚོ་འདུག་བྱས་བྱས་ད་གཞུང་འབྲེལ་གྱི་ད་གཞུང་འབྲེལ་མཛད་རིམ་ང་རང་ཚོ་ཤི་ལོང་མི་མང་གི་མཛད་རིམ་འདི་གདུང་སེམས་མཉམ་སྐྱེད་ཀྱི་མཛད་རིམ་འདི་མགྱོགས་པོ་འགོ་བཙུགས་ཡ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ད་ཐོག་མ་འདི་ལ་ང་རང་ཚོ་ས་གནས་འགོ་འཛིན་ཚུར་ཆིབས་བསྒྱུར་གནང་གནང་ཞུ་ཡ་ཡིན། སྡིངས་ཆའི་སྒང་ལ། འོ་ཞུ་ཡ་ཡིན། དགོན་པའི་མཁན་རིན་པོ་ཆེ་ཆིབས་བསྒྱུར་གནང་གནང་ཞུ་ཡ་ཡིན། ད་དེ་མ་ཡིན་པའི་ཨ་ནི་མི་ང་རང་ཚོ་ད་མི་དེ་གས་དེ་སྡིངས་ཆའི་ཁྲིད་དེ་བ་མ་ཞུ་ན་ཡག་འདུག་ཅེས་ཞུ་ཡ་ཡིན། འོ་ཉེ་མེད་པ་ཅིག་དེ་ནས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཕེབས་རོགས་གནང་། ས་གནས་འཐུས་ཚོགས་ཚོགས་གཙོ་ལ་ཕེབས་ཐུབ་ཤག་དེ་ནས་སྤྱི་ཟུར་དབྱངས་ཅན་ལགས། འོ་སྤྱི་ཟུར་དབྱངས་ཅན་ལགས་ཕེབས་གྲུབ་ཤག་དེ་ནས་སྤྱི་ཟུར་ཚེ་སྒྲོལ་མ། ཨ་ནི་ས་གནས་འགོ་འཛིན་གྱི་དྲུང་ཡིག་ཡར་ཆིབས་བསྒྱུར་གནང་གནང་ཞུ་ཡ་ཡིན། དེ་ནས་ས་གནས་འཐུས་ཚོགས་ཀྱི་ས་གནས་ཀྱི་སྤྱི་མི་ཕེབས་རོགས་གནང་ཞུ་ཡ་ཡིན། And representative for Tibetan organization, Tibetan Youth Congress, Tibetan Women's Association, and my fellow countrymen, all brothers and sisters of great country Tibet. And to honor the sacrifice of Lobga Rangzen. ད་དེ་རིང་དེ་ཐོག་མ་དེ་ལ་ཆིབས་བསྒྱུར་གནང་པའི་ང་རང་ཚོ་ས་གནས་ང་རང་ཚོའི་གི་སྤྱི་ཟུར་རྣམ་པ་གཉིས་དབྱངས་ཅན་སྒྲོལ་དཀར་ལགས་དང་ཚེ་སྒྲོལ་མ་ལགས། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་འཇམ་དཔལ་ལགས། དེ་ནས་འཇམ་དཔལ་ལགས་ཀྱི་ཕྱག་རོགས་ས་གནས་འཐུས་ཚོགས་ཀྱི་འཐུས་མི་རྣམ་པ། རང་བཙན་ཚོགས་ཆུང་གི་ཚོགས་གཙོ་བསོད་ནམས་ལགས། ཨ་ནི་བསོད་ནམས་ལགས་ཀྱི་ཕྱག་རོགས་འཐུས་མི་རྣམ་པ། ད་ག་ནང་བཞིན་འོས་བསྡུ་གི་འགན་འཛིན་བློ་བཟང་དབང་ཕྱུག་ལགས། ཨ་ནི་བློ་བཟང་དབང་ཕྱུག་ལགས་ཀྱི་ཕྱག་རོགས་ཚང་མ་བྱས། ཨ་ནི་དེ་མ་ཡིན་པའི་གི་ད་སྤྱི་མི་དང་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་དེ་རིང་འདུག་བྱས་ལུས་ལ་བོད་ཆས་གྱོན། སེམས་ནང་ལོགས་ལ་ཡང་ཚོར་སྣང་ཤུགས་ཆེན་པོ་ཅིག་འཁྱེར་བྱས་དེ་རིང་ང་རང་ཚོ་དེ་འདུག་འདུ་འཛོམས་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་དང་པོ་དེ། ཨ་ནི་ད་རེས་ཉེ་ཆར་རྒྱ་མི་གིས་བོད་ཀྱི་ཐོག་ལ་འཛིན་པའི་གི་སྲིད་བྱུས་སྡུག་ཅག་ཁྲིམས་འཆར་སྡུག་ཅག་ཞེ་པོ་ཅིག་འཁྱེར་ནས་ཡོང་བ་རེད། ཁྲིམས་འཆར་དེ་ག་རེ་འཁྱེར་ཡོང་བ་རེད་ཟེར་ན། ཁོ་རང་ཚོས་བཤད་ཡ་ལ་གྲངས་ཉུང་མི་རིགས་དང་གང་དང་གང་ཅིག་ཐོག་ལ་འཁྱེར་ཡོང་པའི་ཁྲིམས་འཆར་རེད་དེ། ཁྲིམས་འཆར་དེ་གི་ནང་དོན་ག་རེ་ལབ་ན། རྒྱལ་ཁབ་གཅིག་མི་རིགས་གཅིག་སྐད་གཅིག་ཟེར་ཡ་ཅིག་གི་སྐད་ཆ་དེ་བཤད་ཀྱི་ཡོད་རེད་རྒྱ་མི་གིས། དེ་ཁྲིམས་འཆར་དེ་སྤྱི་ཟླ་7པའི་གི་ཏ་རིག་1ལ་རྒྱལ་སྤྱིའི་ནང་ལོགས་ལ་ལག་བསྟར་བྱས་པའི་གི་རྐྱེན་གྱིས། ཨ་ནི་བློ་དགའ་རང་བཙན་ལགས་ལྟ་བུ་རྒྱལ་གཅེས་ཕོ་འདི་གཅེས་པའི་ལུས་སྲོག་འདི། ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་ཆེ་ཤོས་འདི་གི་མདུན་ལ། འགྲོ་བ་མིའི་ཐོབ་ཐང་ཕུལ་བ་འདིའི་རྐྱེན་གྱིས་ང་ཚོ་བོད་པ་ཡིན་པའི་ཆ་ནས་ཁོ་རང་གི་སྐུ་ལུས་མེ་སྲེག་ཕུལ་བ་གཏོང་དུས་ཙམ་པ་སེམས་ནང་ལ་ན་ཚ་བཏང་སོང་ངས། བོད་པ་རེད་ཁྱེད་རང་ཚོ། མིག་ནང་ལ་མིག་ཆུ་འཁོར་སོང་ངས། བོད་པ་རེད་ཁྱེད་རང་ཚོ། འདི་གིས་ག་རེ་སྟོན་གྱི་ཡོད་ལབ་ན། བོད་མི། བོད་རིགས། ང་བོད་པ་ཡིན་ཟེར་གི་སེམས་ཀྱི་གཏིང་ནང་གི་ན་ཟུག་དེ་སྟོན་དགོས། འདི་ན་ཟུག་དེ་མེད་ན་ག་རེ་ཅིག་ཧ་གོ་གི་ཡོད། བོད་རྩ་མེད་འགྲོ་གི་རེད། འདི་ཡོད་པ་ལ་བརྟེན་ནས་ཁྱེད་རང་ཚོ་ཚང་མ་དེ་རིང་འདིར་ཕེབས་ཐུབ་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་མང་པོ་ཞུ་ཐུབ་མ་དགོས་པ་བྱས། ད་ངས་དེ་རིང་གི་ལས་རིམ་འདི་འདུག་སེ་མར་འགོ་བཙུགས་ཡ་ཡིན། ཨ་ནི་ཐོག་མ་དེ་ངས་ད་ལྟ་དེ་བོད་སྐད་ཀྱི་ང་ཚོ་ལས་རིམ་འདི་མར་སྒྲོག་སྦྱང་ཞུ་གི་ཡིན། ཨ་ནི་གང་ཐུབ་ཐུབ་ཅིག་ཨིན་ཇི་ནས་མར་ངས་འགྲེལ་བཤད་རྒྱག་གི་ཡིན། And if anybody is, I mean, like, required information about today's this big happening, so we have a media team also. We have Chiri Yangje Dogala, former ex-MP, and we have Tenzin Payo and Tenzin Deden, and in local dialects we have a Gyalson. So གལ་སྲིད་དེ་འདྲ་ཡང་མི་དེ་འདྲ་འདུག་ན། You can contact them. ད་དེ་རིང་གི་མཛད་རིམ་འདི་འགོ་བཙུགས་ཀྱི་ཡིན། ཕྱི་ལོ་2026ཟླ་བ་7པའི་ཚེས་9རེས་གཟའ་ཕུར་བུའི་ཉིན་ཤི་ལོང་ས་གནས་མི་མང་ཐུན་མོང་ནས་མ་གྲོས་བསམ་པ་གཅིག་མཐུན་གྱི་རྒྱལ་གཅེས་དཔའ་བོ་དམ་པ་བློ་བཟང་དཔལ་ལྡན་འམ་བློ་དགའ་རང་བཙན་ལགས་ནས་བོད་བསྟན་སྲིད་མི་རིགས་ཆེད་དུ་བླ་ན་མེད་པའི་བློས་གཏོང་ལ་གདུང་སེམས་ལ་ གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་གུས་འདུད་དང་། རྒྱ་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཕྱིར་བསྡུ་དགོས་པའི་ཞི་བའི་མར་མེའི་ལས་འགུལ་གྱི་ལས་རིམ་གཤམ་གསལ། ལས་རིམ་དང་པོ་ཆུ་ཚོད་5་པར་འགོ་བཙུགས་ཡ་གི་ལས་རིམ་དང་པོ་དེ། ཤི་ལོང་གནས་སྡོད་སེར་སྐྱ་མི་མང་ཡོངས་ནས་པུ་ལིས་བ་ཛར་ཁྲོམ་གཞུང་དུ་འདུ་འཛོམས་གནང་རྒྱུ། དེ་ལས་རིམ་དེ་གྲུབ་པ་བྱས་ང་ཚོ་ཚང་མ་དེར་འཛོམས་འདུག་བ། ལས་རིམ་གཉིས་པ། ཤི་ལོང་དགའ་ལྡན་ཆོས་གླིང་དགོན་པའི་མཁན་རིན་པོ་ཆེ་ལྷ་རམས་པ་བློ་བཟང་ཚེ་རིང་ལགས་ནས་སྣང་གསལ་མར་མེ་ཞལ་ཁ་ཕྱེ་གནང་རྒྱུ། དེ་ནས་ང་ཚོ་ས་གནས་འགོ་འཛིན་ལ་སྣང་གསལ་མར་མེ་ཞལ་ཁ་ཕྱེ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཕེབས་རོགས་གནང་། ཨ་ནི་སྤྱི་ཟུར་རྣམ་པ་གཉིས་ཕེབས་རོགས་གནང་། རང་བཙན་ཚོགས་ཆུང་ཚོགས་གཙོ་ཕེབས་རོགས་གནང་། ཨོ་ལ། རྒྱལ་གླུ་འདི་དང་གྲ་སྒྲིག་ཡོད་རེད། འཇིགས་མེད། འཇིགས་མེད། རྒྱལ་གླུ་ཊིའུན་ཡོད་ཚད་གཅིག་ཡོད་རེད། ཁ་བཏང་ཤོག་ཁ་བཏང་ཤོག་འོས་བསྡུ་འགན་འཛིན་ཕེབས་རོགས་གནང་། དེ་ནས་བུད་མེད་ཚོགས་པའི་གི་ཚོགས་གཙོ་ཡོད་ན་ཕེབས་རོགས་གནང་། བུད་མེད་ཚོགས་པ་ཚོགས་གཙོ་ཨ་ཅག་བསོད་ནམས་དཔལ་མོ་ལགས། ཨ་ནི་ང་རང་ཚོ་གཞོན་ནུའི་ཚོགས་གཙོ། དེ་ནས་ང་རང་ཚོ་ས་གནས་སྤྱི་མི་ཚོགས་གཙོ། ཕེབས་ན་ད་ཞལ་ཏ་ཕུལ་བཞག་གི་ཡོད། དེ་ནས་ད་དགོན་པའི་གི་དགེ་འདུན་པ་རྣམ་པ་ཚོ། དེ་གའི་དེ་ཞལ་ཁ་ཕྱེ་གནང་གནང་ཞུ་ཡ་ཡིན། ཨ་ནི་མཇལ་དར་ཕུལ་གནང་རོགས་གནང་། ཨ་ནི་ག་ལེ་ག་ལེ་ང་རང་ཚོ་མི་མང་གི་མཇལ་དར་ཕུལ་ཡ་དེ། དེ་རང་གཞུག་ལ་མུ་མཐུད་འགྲོ་གི་ཡིན། དགོན་པའི་གི་ཁྱེད་དགེ་འདུན་པའི་རྣམ་པའི་གཞུག་ལ་ཨ་ནི་ལས་བྱེད་རྣམ་པ་ཚོས་ཕུལ་གནང་གནང་ཞུ་ཡ་ཡིན། མཇལ་དར། མཇལ་དར་དང་མེ་ཏོག་དེ་ཚོ་ཕུལ་དུས་ཙམ་པ་མཆོད་མེ་ཡོད་རེད། འགྲམ་ལ་ནི་གཟབ་གཟབ་གནང་གནང་ཞུ་ཡ་ཡིན། Our Monpa brothers and sisters for standing with us in these difficult times of Tibetan history. So we will never forget that. Thank you very much. ཡ་ཡ་འོ་ཡ་འོ་ཡ་ད་ངས་ཕར་མ་རེད། Emotional, emotional. དྲུང་ཡིག་ལ་ཕེབས་གནང་རོགས་གནང་། མཆོད་མེ་རེ་རེ་ཞལ་ཁ་ཕྱེ་ན་དེ་མར་ཕེབས་པའི་སྐབས་སུ། ཁོ་གི་ལས་དུ། Thank you. སྤྱི་ཟླ་7པའི་ཚེས་1ཉིན་མོ་ཡི་ད་ལྟའི་ཁྲིམས་ཡིག་འདི་བོད་པའི་ ལས་འགུལ་འདི་གོ་སྒྲིག་ཞུས་པ་ཞིག་ཆགས་ཀྱི་ཡོད། Kata la sang tre kam ha ka sngi rake ya ka jing. ང་རང་ཚོ་གཉེན་ཉེ་གྲོགས་ནི་ཟེར་ཏེ། མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཞུས་ཏེ། ལས་བྱ་བ་སོགས་ལ་ད་ངས་ད་ལྟ་དེ་ང་ཚོ་ Repression. Therefore, that masks a deeper agenda of eroding our culture, religion, and to fight against them. So we have our responsibility to spread the ལས་འགུལ་ཅིག་སྤེལ་ཡོང་དུས་ཙམ་པ། ད་རིང་ངས། ད་མ་བཤད་རང་བཤད་དངོས་གནས་བཤད་མི་ཡིན། འདི་བྱས་ནས་ང་འདི་ཡོང་བ་ཡིན།